ཆེན་པོའི་སྐྱེས་བུ་འདི་འདྲ་དཔལ་དམ་པ་ཀུན་ལ་དགོངས་པ་རྒྱས་ཤིང་གྲགས་པ་ཆེ། ཕུང་པོ་དག་པ་གསལ་བར་དཔལ་དང་ནི། སེམས་ཅན་ཐམས་ཅད་ལ་དགོངས་དག་པའི་དཔལ། ཉིད་སེམས་ཅན་མ་ཚད་ར་ཐར་པའི་འདོད་ཚུལ་རབ་ཐོབ་པའི་བཀྲ་ཤིས་ཕུན་སུམ་ཚོགས་པ། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ། འཇམ་དཔལ་གཞོན་ནུ་དཔལ་ལྡན་འདུས་ཞལ་གཟིགས། སྤྱན་རས་གཟིགས་དབང་མགོན་པོ་བྱམས་པའི་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ་བཟང་། ཨུཏྤལ་རྡོ་རྗེ་པད་དཀར་ལེགས་བཞད་དང་། ནོར་བུ་ཟླ་བ་རལ་གྲི་ཉི་མ་ཡི། ཕྱག་འཚལ་ལས་ནི་བཀྲ་ཤིས་དཔལ་གྱི་མཆོག། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ་ལོ། རིན་ཆེན་གདུགས་མཆོག་བཀྲ་ཤིས་གསེར་གྱི་ཉ། འདོད་འབྱུང་དཔག་བསམ་ཡིད་འོང་ཀ་མ་ལ། སྙན་གྲགས་དུང་ཟླ་ཕུན་ཚོགས་དགོད་པའི། མི་ནུབ་རྒྱལ་མཚན་དབང་བསྒྱུར་འཁོར་ལོ་སྟེ། རིན་ཆེན་རྟ་མཆོག་བརྒྱད་ཀྱི་ཞབས་སེན་ཅན། ཤིན་ཏུ་རྒྱལ་བ་ཆུ་ཤིང་བརྒྱད་ཀྱི་མ། སྐྱབས་སུ་ངོ་བོ་དྲན་པའི་ཕུལ་བའི་བདེ་བར་གཤེགས་པ། བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ་ལོ། ཚངས་པ་ཆེན་པོ་བདེ་འབྱུང་སྲེད་མེད་བུ། མིག་སྟོང་ལྡན་དང་རྒྱལ་པོ་ཡུལ་འཁོར་སྲུང་། འཕགས་སྐྱེས་པོ་དང་གདུལ་བ་མིག་མི་སྲུན། རྣམ་ཐོས་སྲས་དང་ལྷ་མཛེས་འཁོར་ལོ་དང་། བརྟུལ་ཞུགས་མདའ་དང་དུག་གསུམ་རྡོ་རྗེ་འཆང་། གདུལ་བ་རལ་གྲི་མཆོད་རྟེན་རྒྱལ་མཚན་འཛིན། ས་གསུམ་ཉེར་འཚོ་དགེ་ལེགས་བཀྲ་ཤིས། འཇིག་རྟེན་སྐྱོང་བ་བརྒྱད་ལ་ཕྱག་འཚལ་ལོ། བདག་ཅག་དེང་འདིར་བྱ་བ་བརྩོན་པ་ལ། གེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། འདོད་དོན་འཕགས་པའི་བསམ་དོན་ཡིད་བཞིན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གིས་བློ་གྲོས་ཆུ་མིག་འཐུང་བའི་ཉོན་མོངས་རྣམ་དག་རོལ་རྩེད། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན། གང་དག་སྲིད་པའི་མཚོ་རུ་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི་འགྲོ་ཚོགས་ཀུན་ལ། སྐུ་ཚེ་དར་ཚེ་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། དུས་མཐར་ཕྱི་རུ་ཉོན་མོངས་གཉིད་ལོག་ལས་ཀྱི་ཆོ་འཕྲུལ་སྤྲོ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་སྲེག་མཛད་རལ་གྲི་བསྣམས། དུས་ནི་མཐའ་ཅན་ས་བཅུ་ཐུབ་པའི་ཡོན་ཏན་ལུས་སུ་བསྐྱེད་མཛད་ཐུབ་པའི་སྐུ། ཆུ་ར་ཆུ་དང་ཆུ་གཉིས་ཀྱི་འདྲེས་དང་ལུས་མི་སྲིད། འཇམ་པའི་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ། འཇིག་རྟེན་གྱི་རྒྱལ་ཁྱེད་ར་བའི་སེང་གེ་དང་ལུས། གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། ཐོས་བསམ་སྒོམ་པའི་ཤེས་རབ་འཕེལ་དུ་གསོལ། འཆད་རྩོད་རྩོམ་པའི་བློ་གྲོས་རྒྱས་སུ་གསོལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། མྱུར་དུ་ཁྱེད་རང་ཐོབ་པར་བྱིན་གྱིས་རློབས། ན་མོ་གུ་རུ། གུ་ན་ན་ད་ཡ། སྐུ་གསུམ་ལྷུན་གྲུབ་རྒྱལ་བའི་ཁང་བཟང་དུ། སྤྲུལ་པའི་རིན་ཆེན་ཐེམ་སྐས་ཇི་བཞིན་དུ། བླ་སྒྲུབ་དངོས་གྲུབ་ཟུར་བཀོད་བགྱིས་པ་ལ། ལྷ་དང་ལྷ་མིན་དགེ་ལེགས་སྣང་བ་སྩོལ། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པར་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱུང་བར་ག་ལ་འགྱུར། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་གར་ལ་དེ་དང་མཚུངས། འགྲོ་བའི་ཚེ་སྲོག་ནམ་མཁའི་གློག་འདྲ་སྟེ། རི་གཟར་བབ་ཅོལ་བཞིན་དུ་མྱུར་འགྱུར། དུས་ཀྱི་ཉེར་གནས་རྒྱལ་པོ་འགྲོ་གྱུར་ན། ལོངས་སྤྱོད་མཛའ་དང་གཉེན་བཤེས་ཅིས་མི་དྲན། སྐྱེ་བོ་དག་ནི་གང་ནས་གར་འགྲོ་ཡང་། ལུས་ནི་གྲིབ་མ་བཞིན་དུ་རྗེས་སུ་འབྲང་། སྲིད་རྩེ་མ་རིག་དབང་གིས་སྐྱེ་བོ་རྣམས། ལྷ་དང་མི་དང་ངན་སོང་རྣམ་གསུམ། འགྲོ་བ་ལྔ་པོ་དག་ཏུ་མི་དགེ་འཁོར། དཔེར་ན་རྫ་མཁན་འཁོར་ལོ་འཁོར་བ་བཞིན། སྲིད་གསུམ་རྒ་དང་ནད་ཀྱིས་སྡུག་བསྔལ་བར། འདི་ན་ཕྱི་མའི་ར་བར་བུ་མེད་དེ། སྲིད་ལས་བྱུང་བ་འགྲོ་བ་དག་ཏུ། མུན་པར་ཆུད་པའི་བུང་བ་འཁོར་བ་བཞིན། སྐྱབས་ཡུལ་དཀོན་མཆོག་གསུམ་གྱི་ངོ་བོ་སངས་རྒྱས་སྨན་པའི་རྒྱལ་པོ་དང་། མཚུངས་མེད་མགོན་དང་དབྱེར་མེད་གཅིག་པ་སྐུ་གསུམ་དེ་དག་ཐ་མི་དད་པར་དོན་གྱི་རྣམ་པར་མཚོན་པའི་དཔལ་གྱི་ཕུང་པོར་བཞུགས་པ་ལ། བདག་གཞན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་སྙིང་ཐག་པ་ནས་སྐྱབས་སུ་འགྲོ་བར་བགྱིའོ། ན་མོ། རིགས་འདུས་བདེ་གཤེགས་རྡོ་རྗེ་འཆང་། མཆོད་པའི་དཀོན་མཆོག་གསུམ་གྱི། བདག་གཞན་བྱང་ཆུབ་མ་ཐོབ་བར། སྙིང་ནས་ཉེ་བར་སྐྱབས་སུ་མཆི། རིགས་འདུས་བདེ་གཤེགས་རྡོ་རྗེ་འཆང་། མཆོད་པའི་དཀོན་མཆོག་གསུམ་གྱི་ངོ་། བདག་གཞན་བྱང་ཆུབ་མ་ཐོབ་བར། སྙིང་ནས་ཉེ་བར་སྐྱབས་སུ་མཆི། རིགས་འདུས་བདེ་གཤེགས་རྡོ་རྗེ་འཆང་། མཆོད་པའི་དཀོན་མཆོག་གསུམ་གྱི་ངོ་། བདག་གཞན་བྱང་ཆུབ་མ་ཐོབ་བར། སྙིང་ནས་ཉེ་བར་སྐྱབས་སུ་མཆི། གང་སྐྱབས་ཀྱི་སེམས་ཅན་ཐམས་ཅད་ལ། སྙིང་གི་དཀྱིལ་ནས་སྙིང་རྗེ་གདུང་བ་རེ་སྒོམ་ཞིང་། དེ་རྣམས་ཀྱི་དོན་དུ་ཚེ་འདི་ཉིད་ལ་སངས་རྒྱས་ཐོབ་པར་བྱ། དེའི་ཆེད་དུ་ལམ་ཟབ་མོ་བླ་མ་སྒྲུབ་པ་ལ་བརྩོན་པ་ཆེན་པོས་འཇུག་པར་བགྱིའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག། གང་གི་དྲིན་གྱིས་དེ་བཞིན་ཉིད་ཀྱི་སྤྱན་གཉིས་ལ། སྤྱོད་པ་གང་ལ་མ་རིན་ཆེན་ལྟ་བུ། རྡོ་རྗེ་ཅན་ཞབས་པད་ལ་འདུད། བདག་གཞན་ལུས་དང་ལོངས་སྤྱོད་དུས་གསུམ་གྱི་དགེ་ཚོགས་ཐམས་ཅད་རི་ལུ་ཉི་ཟླ་སོགས། ཀུན་བཟང་མཆོད་པའི་མཚན་མེད་སྤྲུལ་བྱས་ཏེ། བླ་མ་དཀོན་མཆོག་ཐུགས་རྗེ་ཆེ་ལ། བསོད་ནམས་ཡེ་ཤེས་ཚོགས་གཉིས་རྫོགས་པར་ཤོག། བདག་གཞན་ལུས་དང་ལོངས་སྤྱོད་དུས་གསུམ་གྱི་དགེ་ཚོགས་ཐམས་ཅད་རི་ལུ་ཉི་ཟླ་སོགས། ཀུན་བཟང་མཆོད་སྤྲིན་མཚམས་མེད་སྤྲུལ་བྱས་ཏེ། བླ་མ་དཀོན་མཆོག་ཐུགས་རྗེ་ཆེ་ལ། བསོད་ནམས་ཡེ་ཤེས་ཚོགས་གཉིས་རྫོགས་པར་ཤོག། བདག་གཞན་ལུས་དང་ལོངས་སྤྱོད་དུས་གསུམ་གྱི་དགེ་ཚོགས་ཐམས་ཅད་རི་ལུ་ཉི་ཟླ་སོགས། ཀུན་བཟང་མཆོད་སྤྲིན་མཚམས་མེད་སྤྲུལ་བྱས་ཏེ། བླ་མ་དཀོན་མཆོག་ཐུགས་རྗེ་ཆེ་ལ། བསོད་ནམས་ཡེ་ཤེས་ཚོགས་གཉིས་རྫོགས་པར་ཤོག། ན་མོ་ཏྲི་ཤཱུ་ལི་ཀ་ལ་སརྦ་ཀརྨ་ཎི་ཏཱ་ཡ། ན་མོ་ཏྲི་ཏ་ཀ་སྭཱ་ཧཱ། ཏྲི་ཏ་ཀ་སརྦ་བི་ཤྭ་དྷ་ནཱ་ཡ་སྭཱ་ཧཱ། ན་མོ་ཏྲི་ཤཱུ་ལི་ཀ་ལ་སརྦ་ཀརྨ་ཎི་ཏཱ་ཡ། ན་མོ་ཏྲི་ཏ་ཀ་སྭཱ་ཧཱ། ཏྲི་ཏ་ཀ་སརྦ་བི་ཤྭ་དྷ་ནཱ་ཡ་སྭཱ་ཧཱ། ན་མོ་ཏྲི་ཤཱུ་ལི་ཀ་ལ་སརྦ་ཀརྨ་ཎི་ཏཱ་ཡ། ན་མོ་ཏྲི་ཏ་ཀ་སྭཱ་ཧཱ། ཏྲི་ཏ་ཀ་སརྦ་བི་ཤྭ་དྷ་ནཱ་ཡ་སྭཱ་ཧཱ། ན་མོ་ཏྲི་ཤཱུ་ལི་ཀ་ལ་སརྦ་ཀརྨ་ཎི་ཏཱ་ཡ། ན་མོ་ཏྲི་ཏ་ཀ་སྭཱ་ཧཱ། ཏྲི་ཏ་ཀ་སརྦ་བི་ཤྭ་དྷ་ནཱ་ཡ་སྭཱ་ཧཱ། དཔལ་རྡོ་རྗེ་ཐེག་མཆོག་ལེགས་སྟོན་པ། ཐོགས་མེད་སྟོན་པ་ཐུགས་རྗེ་དཔལ་མངའ་ཞིང་། ཇི་སྙེད་འགྲོ་བ་རྣམས་ལ་བརྩེ་བ་ཅན། མཚུངས་པའི་ཤཱཀྱའི་རྒྱལ་པོ་གུས་ཕྱག་འཚལ། མཚན་ནི་དཔལ་ལྡན་སྒྲ་དབྱངས་རྒྱལ་པོའི་ཞབས། སྲིད་མཐའ་གཉིས་མེད་མི་འགྱུར་ཆོས་སྒྲ་ཞབས། སྔོན་གྱི་བདེན་པའི་ཞབས། རྒྱལ་པོ་བདེ་གཤེགས་མི་ལ་ཆོས་ལ་གུས་ཕྱག་འཚལ། འགྲོ་བའི་སྡུག་ཀུན་ཕྱོགས་ནས་ཞི་བའི་མེ། མ་རིག་མུན་པ་སེལ་བའི་སྒྲོན་མེ། བྱེ་བ་བརྒྱ་ཡི་དུས་ཀྱི་དུས་གསུམ་གོམས་ལ་གྲོལ་བ། ཀུན་ལ་སྒོ་གསུམ་གུས་པའི་ཕྱག་གི་འོ། དམ་པའི་སྐྱབས་དེ་ལ་སོགས་སོ་སོ་ཡི། དཔལ་དང་ཚོགས་ཀྱི་དགེ་འདུན་ཇི་སྙེད་དང་། ཞིང་ཡང་ཕྱོགས་བཅུར་འོས་པའི་ཡུལ་གྱུར་ན། ཕྱག་འཚལ་དུས་ཆེན་རྒྱ་མཚོ་ཞི་བར་བགྱི། ཇི་སྙེད་འགྲོ་བའི་དོན་དུ་ཐུགས་བསྐྱེད་དོ། ཅི་ཕྱིར་འགྲོ་བ་ཀུན་ལས་ཇི་སྙེད་ཀྱི། དོན་དུ་བདག་ཅག་མི་རིགས་སྡུག་བསྔལ་ལས། ཇི་ལྟར་གསོལ་བའི་དོན་དུ་ཐུབ་པར་བགྱི། དེ་བཞིན་དུ་ཡང་ཐུབ་པ་ཉིད་མིན་ཀྱང་། འདི་རྒྱུན་མི་ཆད་སྡུག་བསྔལ་རྒྱུ་ཁོ་ན། རྟག་པར་སྒྲོན་མེ་འཇུག་པའི་ཚུལ་གསལ་ལ། དབྱེར་མེད་གྱུར་པ་དབྱེར་མེད་སྡིག་པ་གྱུར་ཅིང་ཞི་བར་མཛོད། འཇིག་རྟེན་ཁམས་སུ་གནོད་སྦྱིན་ཇི་སྙེད་ཅིག། སྣ་ཚོགས་ཆུ་ཀླུང་ཤིན་ཏུ་དྭངས་པའི་ཟླ། མི་གཙང་འདམ་མར་གྱུར་པའི་འགྲོ་བ་ཀུན། ཆུ་བོའི་སྡུག་བསྔལ་ཐམས་ཅད་སེལ་བར་ཤོག། ལས་ཉོན་འཆི་བདག་ལུས་སེམས་བག་མེད་དུ། སྐྱེ་བའི་སྔ་མའི་ཆུ་འབྲས་ནད་ཀྱིས་སྨིན། ཐོས་པ་ཙམ་གྱིས་དངངས་ཤིང་སྐྲག་བྱེད་པ། ད་ལྟ་ཚེ་ནི་ཞི་བར་བྱིན་གྱིས་རློབས། དེ་ཚེ་སྡུག་ཀུན་སྐྱེ་ཞིང་སྐྱེ་བ་འགྲོ། དེ་ཚེ་དོན་དུ་སྡུག་པ་ཆེ་བའི། ཚུལ་བཞིན་རྒྱུད་ལ་སྨིན་པའི་རྒྱན་བཟང་སྟེ། དེ་ཉིད་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཁྱེད་ལ་དུས་གསུམ་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ཚེ་སྲོག་འདིར། ནད་དང་དབུལ་བ་ཐམས་ཅད་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། མཚན་ནི་རིན་ཆེན་གསེར་བཟང་མྱ་ངན་མེད། ཕྱི་རབས་སྔོན་གྱི་མི་དགེ་ཞི་བའི་དོན། དེ་བཞིན་སྨོན་ལམ་དགོངས་པ་ཡོངས་རྫོགས། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། ཨོཾ་ན་མོ་བྷ་ག་ཝ་ཏེ་དྷཱུ་ཏི་ཡེ་གུ་རུ་བིནྡུ་ཡེ་གུ་རུ་བ་ར་ཏེ་ཡེ་ཏ་ཐཱ་ག་ཏེ་ཡེ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏེ་ཐ་ཨོཾ་བྷེ་ག་སི་བྷེ་ག་སི་མ་ཏེ་མ་སི་བྷེ་ག་སི་བྷེ་ག་སི་ས་མ་ག་ཏེ་ཡེ་སྭཱ་ཧཱ། ཏེ་ཐ་ཨོཾ་བྷེ་ག་སི་བྷེ་ག་སི་མ་བྷེ་ག་སི་བྷེ་ག་སི་ར་ཏེ་ཡེ་ས་མ་ག་ཏེ་ཡེ་སྭཱ་ཧཱ། ཏེ་ཐ་ཨོཾ་བྷེ་ག་སི་བྷེ་ག་སི་མ་བྷེ་ག་སི་བྷེ་ག་སི་ར་ཏེ་ཡེ་ས་མ་ག་ཏེ་ཡེ་སྭཱ་ཧཱ། ཏེ་ཐ་ཨོཾ་བྷེ་ག་སི་བྷེ་ག་སི་མ་བྷེ་ག་སི་བྷེ་ག་སི་ར་ཏེ་ཡེ་ས་མ་ག་ཏེ། ཏེ་ཐ་ཨོཾ་བྷེ་ག་སི་བྷེ་ག་སི་མ་བྷེ་ག་སི་བྷེ་ག་སི་ར་ཏེ་ཡེ་ས་མ་ག་ཏེ་ཡེ་སྭཱ་ཧཱ། ཏེ་ཐ་ཨོཾ་བྷེ་ག་སི་བྷེ་ག་སི་མ་བྷེ་ག་སི་བྷེ་ག་སི་ར་ཏེ་ཡེ་ས་མ་ག་ཏེ་ཡེ་སྭཱ་ཧཱ། སོགས་དེ་ནས་འོད་ཟེར་དཔག་ཏུ་མེད་པ་བྱུང་། བདག་གཞན་སེམས་ཅན་ཐམས་ཅད་ཀྱི་སྒྲིབ་གཉིས་སེལ། ཚོགས་གཉིས་རྫོགས་པའི་སྐལ་བ་ཅན་དུ་བྱས། རྒྱུད་བྱིན་གྱིས་བརླབས་པར་མོས་ལ། བདག་གཞན་རྟེན་དང་བཅས་པ་མི་དམིགས་པའི་ངང་ལ་མཉམ་པར་བཞག་གོ། རང་གི་སྤྱི་གཙུག་ཐད་ཀར་ཟླ་བའི་སྟེང་བླ་མ་རྡོ་རྗེ་སེམས་དཔའ་མདུན་བསྐྱེད་དུ། ཐུགས་རྗེའི་ཕྲིན་ལས་མཐའ་དག་རིན་ཆེན་གྱི། ཞབས་གཉིས་ཆོས་ཀྱི་དབྱིངས་ཉིད་ཀློང་ན་བཞུགས། ཐུགས་ཀར་ཟླ་སྟེང་ཧཱུྃ་ཡི་གེ་བཀོད། བཟླས་པས་རྒྱུད་བསྐུལ་འོད་ཀྱི་ཐུགས་ཉིད་ཀྱི། ས་བོན་སྔགས་ལས་བདུད་རྩིའི་ཆུ་རྒྱུན་བྱུང་། ཀུན་སློང་ནམ་མཁའ་ཤར་བའི་ཐེབ་གོང་ལས། བོ་དྷི་སཾ་བྷོ་ཎི་ཤྲཱི་ལས་རྒྱུན་དུ། དེ་བཞིན་ཉིད་དུ་མི་བསྐྱོད་དྲི་མེད། བདག་ཅན་ཕྱག་ནི་གསལ་སྟོང་འོད་སྐུར་གྱུར། ཨོཾ་བཛྲ་སིདྡྷི་ས་མ་ཡ་མ་ཎི་པྲ་ཡ་བཛྲ་སིདྡྷི་ནུ་བ་ཏི་ཏི་ར་མི་བ་སུ་ར་མི་བ་སུ་བ་ཧ་ཡ་མི་བ་ཨ་ནུ་ར་དྷ་མི་བ་སུ་ར་མི་བ་ར་ཡ་ཙ་སརྦ་ཀརྨ་སིདྡྷ་མི་ཙི་དམ་ཤྲི་ཡམ་ཀུ་རུ་ཧ་ཧ་ཧོ། བྷ་ག་ཝ་སརྦ་ཏ་ཐཱ་ག་ཏ་བཛྲ་མི་བཛྲ་སརྦ་མ་ཧཱ་ས་མ་ཡ་ས་དུ་ཨ་ཧོ་བྷེ། ཨོཾ་བཛྲ་སིདྡྷི་ས་མ་ཡ་མ་ཎི་པྲ་ཡ་བཛྲ་སིདྡྷི་ནུ་བ་ཏི་ཏི་ར་མི་བ་ར་ཡ། སུ་དྷ་མི་བ་ཝ་སུ་དྷ་ཀ་ཡ་མི་བ་ཝ་སུ་བྷ་ག་ཡ་མི་བ་ཝ་ཨ་ནུ་ར་དྷ་མི་བ་ཝ་སརྦ་སིདྡྷ་མི་བ་ཡ་ཙ་སརྦ་ཀརྨ་སིདྡྷ་མི་ཙི་དམ་ཤྲི་ཡམ་ཀུ་རུ་ཧ་ཧ་ཧོ། བྷ་ག་ཝ་སརྦ་ཏ་ཐཱ་ག་ཏ་བཛྲ་མི་བཛྲ་སརྦ་མ་ཧཱ་ས་མ་ཡ་ས་དུ་ཨ་ཧོ་བྷེ། ཨོཾ་བཛྲ་སིདྡྷི་ས་མ་ཡ་མ་ཎི་པྲ་ཡ་བཛྲ་སིདྡྷི་ནུ་ཏི་ཏི་ར་མི་བ་ཝ་སུ་དྷ་ཀ་ཡ་མི་བ་ཝ་སུ་བྷ་ག་ཡ་མི་བ་ཝ་ཨ་ནུ་ར་དྷ་མི་བ་ཝ་སརྦ་སིདྡྷ་མི་བ་ཡ་ཙ་སརྦ་ཀརྨ་སིདྡྷ་མི་ཙི་དམ་ཤྲི་ཡམ་ཀུ་རུ་ཧ་ཧ་ཧོ། བྷ་ག་ཝ་སརྦ་ཏ་ཐཱ་ག་ཏ་བཛྲ་མི་བཛྲ་སརྦ་མ་ཧཱ་ས་མ་ཡ་ས་དུ་ཨ་ཧོ་བྷེ། ཨོཾ་བཛྲ་སིདྡྷི་བཛྲ་སིདྡྷི་བཛྲ་སིདྡྷི་ཧོ། སྐྱབས་གནས་དེ་ལ་ཚིག་དབང་མཛད། ཐོག་མེད་དུས་ནས་ད་ལྟའི་བར། བདག་གཞན་ལུས་ངག་ཡིད་གསུམ་གྱི། མི་དགེ་ཐམས་ཅད་མཐོལ་ལོ་བཤགས། རྡོ་རྗེ་སེམས་དཔའ་འོད་དུ་ཞུ་ནས་རང་ལ་ཐིམ་པས་རྡོ་རྗེ་གསང་བ་གསུམ་གྱི་ངོ་བོར་གྱུར། མདུན་མཁར་བླ་མ་སྨན་པའི་རྒྱལ་པོ་ལ། ཆོས་ཀྱི་དཀྱིལ་འཁོར་སྟོན་པོ་འདི་ལྟར་བཞུགས། རང་སེམས་ཨིནྡྲ་བྷུ་ཏི་རྣལ་འབྱོར་མ། མ་མོའི་ཐུགས་ཀྱི་འཛིན་པའི་སྐུ་རུ་གྱུར། སྟོན་པའི་ཐེག་པ་ཆེ་བའི་ཆོས་སྒོ་བརྒྱད། དེ་དེ་རང་བྱུང་ཐུབ་པའི་དཀྱིལ་འཁོར་སོགས། འདི་ན་ཤ་རུས་ཏིལ་འབྲུ་ཙམ་དུ་ཟད། མེ་ལོང་བཅུ་པའི་ཟག་མེད་བདུད་རྩིའི་མཚོ། ནམ་མཁའི་ཁྱབ་གང་ཤེས་ཀུན་གཟིགས་ནས་ཤིག། དེ་བས་སོ་སོའི་ཆོས་སྒོ་ཤར་བར་གྱུར། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། ཐུགས་ལས་མཆོད་པའི་ལྷ་མོ་གྲངས་མེད་སྤྲོས། དཀོན་མཆོག་གསུམ་སྲི་ཞུའི་མགྲོན་རྣམས་ལ། དགོས་པའི་འབུལ་ལོ་ཚད་མེད་མྱུར་དུ་ཤོག། དཔལ་ལྡན་ཆོས་སྐྱོང་ཡོན་ཏན་མགྲོན་རྣམས། འབུལ་ལོ་ལས་དང་དངོས་གྲུབ་སྒྲུབ་པར་མཛོད། འགྲོ་བ་རིགས་དྲུག་སྙིང་རྗེའི་མགྲོན་རྣམས་ལ། སྦྱིན་པའི་འདོད་ཡོན་ཀུན་གྱི་འདོད་དོན་ཤོག། སྡེ་བརྒྱད་འབྱུང་པོ་ལན་ཆགས་མགྲོན་རྣམས་ལ། དངོས་པོའི་ཞི་བ་བྱང་ཆུབ་སེམས་ལྡན་ཤོག། ཀུན་ཀྱང་རིགས་འདུས་བླ་མའི་ཡེ་ཤེས་ཀྱིས། སྒྱུ་འཕྲུལ་རོལ་པ་ཅི་ཡང་སྣང་བ་འདིར། ལུས་ཀྱི་ཆོས་བཞིན་མཐུན་པའི་དགེ་ཞིང་སེམས། འགྲོ་དོན་སྡུག་བསྔལ་ཀུན་ལས་སྒྲོལ་བར་ཤོག། རང་སེམས་འཁྲུལ་པའི་སྒྲིབ་པའི་གཞན་དབང་། ཀུན་བརྟགས་གཉིས་སུ་སྣང་བའི་ཆོས་རྣམས་ཀུན། གདོད་ནས་མེད་མེད་སྤྲོས་བྲལ་ནམ་མཁའ་ལྟར། ཡོངས་གྲུབ་དེ་བཞིན་ཉིད་ཀྱི་དབྱིངས་སུ། རྒྱལ་བ་མཆོད་པས་མཉེས་གྱུར་ཅིག། ཐམས་ཅད་ཐུགས་དམ་སྐོང་གྱུར་ཅིག། རིགས་དྲུག་འདོད་པ་ཚིམ་གྱུར་ཅིག། ལན་ཆགས་ཤ་འཁོན་བྱང་གྱུར་ཅིག། ཚོགས་གཉིས་ཡོངས་སུ་རྫོགས་གྱུར་ཅིག། དྲི་མེད་བག་ཆགས་དག་གྱུར་ཅིག། དམ་པ་སྐུ་གཉིས་ཐོབ་གྱུར་ཅིག། སྦྱིན་པ་རྒྱ་ཆེན་གྱུར་པ་དེས། འགྲོ་བའི་དོན་དུ་རང་བྱུང་སངས་རྒྱས་ཤོག། སྔོན་ཚེ་རྒྱལ་བ་རྣམས་ཀྱིས་མ་ཐུབ་པའི། དགེ་བའི་ཚོགས་རྣམས་སྦྱིན་པས་རྫོགས་གྱུར་ཅིག། འབྱུང་པོ་གང་དག་དུས་ནས་ལྷ་ཡུལ་དང་། མི་གཙང་དབེན་པའི་བ་ལང་ཧུ་ཅང་། སྐྱེ་དགུ་རྣམས་ལ་རྟག་ཏུ་བྱམས་བྱེད་ཅིང་། ཉིད་དང་མཚུངས་པའི་ཆོས་ལ་སྤྱོད་པར་ཤོག། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལུས་ཟུངས་དམ་པ་སྐུ་གཉིས་ཐོབ་པར་ཤོག། བུ་དང་བརྩེ་བས་མ་གོས་པ། ཡིད་བཞིན་ནོར་བུ་ཀུན་བཟང་གི། སེམས་ཅན་འགྲོ་བ་ཀུན་མཛད། བསམ་པ་འགྲུབ་པའི་བཀྲ་ཤིས་ཤོག། དཔལ་ལྡན་རྡོ་རྗེ་ངག་དབང། པ། སྲིད་གསུམ་འགྲོ་བའི་སྡུག་བསྔལ་སེལ་བའི་ཕྱིར། ཆོས་ཀྱི་ཆོས་འཁོར་རྒྱ་ཆེར་བསྐོར་བའི་སྐུ། བདེ་གཤེགས་སྨན་གྱི་བླ་མར་གསོལ་བ་འདེབས། གང་གིས་མི་འགྱུར་རིག་པའི་ཡེ་ཤེས་དང་། རྒྱུད་བཞིའི་ཆོས་སྲུང་ཆེན་པོ་ཡི་ནི་རྒྱལ། རྒྱུད་སྡེའི་སྒོ་དང་ཚུལ་བཞིན་གཞོན་ནུ་ལ། གསོལ་བ་འདེབས་སོ་གཞན་དོན་སྣང་བ། ཐུབ་བསྟན་ཤིང་རྟ་ཆེན་པོ་ཀླུ་སྒྲུབ་མགོན། ཚོགས་མཆོག་རྒྱ་མཚོའི་ཐུགས་སུ་མ་བསྐུར་དང་། གནས་གསར་གནས་ལྔ་རིག་པའི་ཟླ་བ་མངོན་དགའ་ལ། གསོལ་བ་འདེབས་སོ་གཞན་དོན་སྣང་བ་མཛོད། གང་གིས་མི་འཇིགས་པད་སྤྲོ་ཚེ་ནི་ཅན། ཤེས་བྱ་ཚངས་པ་ལྷ་ཡིས་མི་ཐུབ་པའི། ཟ་ཀིར་སྒོ་འབྱེད་དྲ་བ་ངོ་ཤེས་ལ། གསོལ་བ་འདེབས་སོ་གཞན་དོན་སྣང་བ་མཛོད། གང་གི་ཐུགས་སྲས་དར་མ་གྲགས་པ་དང་། ཚེ་ཡི་རིག་བྱེད་འཛིན་པ་ཀུན་མཁྱེན། འཇའ་ལུས་མངོན་གྱུར་རྗེ་བཙུན་གཡུ་ཐོག་པར། གསོལ་བ་འདེབས་སོ་གཞན་དོན་སྣང་བ་མཛོད། སྐྱེ་བ་གཉིས་ལྡན་མངའ་བདག་ཡེ་ཤེས་གསུང་། དྲི་མེད་ལུགས་འཛིན་གཞོན་ནུ་ཡེ་ཤེས་དང་། གཞན་ཕན་རྡོ་རྗེ་གཡུ་ཐོག་དཔུང་ཆེན་ལ། གསོལ་བ་འདེབས་སོ་གཞན་དོན་སྣང་བ་མཛོད། སོ་ཐར་མཁས་གྲུབ་བུདྡྷ་རཏྣའི་མཚན། རིན་ཆེན་མང་ཐོས་དོན་གྲུབ་རིན་ཆེན་དང་། དྲིན་ཅན་འབྲུག་པ་རྒྱལ་མཚན་ཐུབ་དབང་ལ། གསོལ་བ་འདེབས་སོ་གཞན་དོན་སྣང་བ་མཛོད། ཚུལ་ལྡན་གསལ་བྱེད་དཀོན་མཆོག་རྒྱལ་མཚན་མཆོག། བསྟན་པའི་སྤྱན་སྔར་དཔལ་ལྡན་ཆོས་རྒྱལ། ཚངས་སྤྱོད་བརྟུལ་ཞུགས་འཛིན་པ་དབང་ཕྱུག་གྲགས། གསོལ་བ་འདེབས་སོ་གཞན་དོན་སྣང་བ་མཛོད། ངེས་དོན་དབང་རྒྱལ་རིག་འཛིན་ཀུན་ཏུ་བཟང་། མཁས་གྲུབ་ཟ་ཀིར་མི་ངལ་བཀྲ་ཤིས་དང་། ལག་ལེན་གྲུབ་ཆེན་རྗེ་བཙུན་མཚོ་སྒྲོན་པར། གསོལ་བ་འདེབས་སོ་གཞན་དོན་སྣང་བ་མཛོད། ཆོས་པོ་པཎ་ཆེན་ཟླ་བའི་དབང་པོ་དང་། རིགས་ལྡན་བློ་བཟང་རྒྱ་མཚོའི་ཞབས་གཉིས་པ། བསྟན་འཛིན་རིགས་ཀྱི་བློ་བཟང་རྒྱ་མཚོའི་ཞབས། གསོལ་བ་འདེབས་སོ་གཞན་དོན་སྣང་བ་མཛོད། ངག་དབང་དོན་གྲུབ་ལུས་ཅན་རྡོ་རྗེ། ཀུན་མཁྱེན་ངག་དབང་རང་བྱུང་རང་གྲོལ་མཛད། ངག་དབང་ཤིན་ཏུ་ཆོས་ལུང་ཤེས་ཀྱི་རྗེ། གསོལ་བ་འདེབས་སོ་གཞན་དོན་སྣང་བ་མཛོད། ངག་དབང་ཆོས་ལྡན་བློ་དགའ་དོན་གྲུབ་དང་། ཁྱབ་བདག་རྡོ་རྗེ་རིན་ཆེན་དབང་རྒྱལ་གྱི། ལུང་རིགས་དགེ་ཚུལ་མཁས་བཙུན་རྡོ་རྗེ་གྲགས། གསོལ་བ་འདེབས་སོ་གཞན་དོན་སྣང་བ་མཛོད། ངག་དབང་ཚིག་གི་བློ་བཟང་ཆོས་འཕེལ་ཞབས། གསེར་རི་མངའ་བདག་ཕུན་ཚོགས་ཡོན་ཏན་དང་། བཀའ་དྲིན་མཉམ་མེད་ཆོས་ཀྱི་སེང་གེ། གསོལ་བ་འདེབས་སོ་གཞན་དོན་སྣང་བ་མཛོད། ཀུན་སྤངས་ཆེན་པོ་ཡེ་ཤེས་རང་གྲོལ་དང་། མཁའ་འགྲོའི་རྗེ་བཙུན་དམ་པ་རྗེ་བཙུན་མཁྱེན། སྐྱེ་བཞི་དབང་དུ་བྱམས་པ་ཐུབ་དབང་ལ། གསོལ་བ་འདེབས་སོ་གཞན་དོན་སྣང་བ་མཛོད། སྒྲུབ་པ་མཐར་ཕྱིན་འཇིགས་མེད་ཕྲིན་ལས་སྤེལ། སྨན་རྩིས་བསྟན་པ་རྒྱས་མཛད་གཞན་ཕན་གཏེར། བཀའ་དྲིན་ཆེན་པོ་སྐྱེས་རབས་ནོར་བུ་ལ། གསོལ་བ་འདེབས་སོ་གཞན་དོན་སྣང་བ་མཛོད། བཀའ་སྲུང་དཔའ་དར་ཕྱི་ནང་དམ་སྲུང་འཁོར། འཆི་མེད་ཚེ་ཡི་རིག་པ་འཛིན་ལ་སོགས། སྣང་རིག་འཇིགས་བྱང་འགྲོ་བའི་ཉེར་འཚོ་གང་། གསོལ་བ་འདེབས་སོ་གཞན་དོན་སྣང་བ་མཛོད། དངོས་གྲུབ་འདོད་དགུའི་ཀུན་འདར་ཡི་དམ་དང་། མཐུན་རྐྱེན་ཀུན་འདུས་ཤུ་ཚང་རྒྱ་མཚོའི་ཚོགས། ཁྱད་པར་ཤེས་ལྡན་བཀའ་སྲུང་ཤ་བློན། གསོལ་བ་འདེབས་སོ་གཞན་དོན་སྣང་བ་མཛོད། ནད་གདོན་འདུ་བ་ཟློག་པའི་ལས་དབང་གིས། ཉམ་ཐག་ནད་ཀྱིས་གཙེས་པའི་སྐྱེ་བོ་ཀུན། ལུས་སེམས་བདེ་བ་སྐྱེད་པའི་དུས་ཚོད་ལ། མི་ཚེ་ལོངས་སྤྱོད་རྫོགས་པར་བྱིན་གྱིས་རློབས། དྲི་མེད་ཆུ་སྐྱེས་མཁས་པའི་ཕྱག་ལེན་དུ། ཐུན་མོང་འདོད་པའི་ཚེ་གྲངས་འདུས་པ་ཡི། ནད་ཀྱི་གཡུལ་ལས་རྒྱལ་བའི་བ་དན་ཆེ། སྲིད་པའི་རྩེ་མོ་འཕྲོག་པར་བྱིན་གྱིས་རློབས། ནུབ་ཕྱོགས་མི་བསྐྱོད་རླུང་འདུས་བད་ཀན་དང་། འདུས་པའི་ནད་ཀུན་འཇོམས་པའི་རྟེན་འབྲེལ་གྱིས། རང་གཞན་འཁོར་བ་ཐམས་ཅད་མཐའ་ཀུན་ནས། དུག་གསུམ་རྩད་ནས་གཅོད་པར་བྱིན་གྱིས་རློབས། དུག་ཀུན་སྒོ་ནས་དབྱིངས་ཏེ་དམ་པའི་རྫས། ཉམས་སུ་བསྟར་བས་མ་བཅོས་རང་གི་སེམས། བདེ་ཆེན་ཆོས་ཀྱི་འཁོར་ལོ་ངོ་སྤྲོད། ཚེ་འདི་ཉིད་ལ་འགྲུབ་པར་བྱིན་གྱིས་རློབས། ལྷ་བསང་ཁ་བའི་བདུད་རྩི་ལས་འོངས་པའི། ལེགས་བྱས་སྨོན་ལམ་མ་དྲོས་ཀླུང་ཆེན་གྱིས། གསེར་རི་བདེན་པའི་ནུས་ཅན་ཀུན་མཁྱེན། གཞན་ཕན་ནུས་པའི་དགའ་སྟོན་རྒྱས་པར་མཛོད། ན་མོ་གུ་རུ་གུ་ན་ན་ད་ཡ། མ་ལུས་སྲིད་པའི་སྦྱོར་བ་རྩེ་གཅིག་གིས། མཁྱེན་བརྩེ་ནུས་པའི་ཡོན་ཏན་གཅིག་ཏུ། གངས་ཅན་འགྲོ་བའི་མགོན་པོ་གཡུ་ཐོག་པ། མཚུངས་མེད་བླ་མ་ཁྱེད་ལ་གསོལ་བ་འདེབས། གང་གི་གསང་བ་དེ་ཡང་ཀུན་ལ་ཁྱབ། གཞལ་མེད་རྡོ་རྗེ་སེམས་ཆོས་ཀྱི་མཛོད། ཇི་ལྟ་ཇི་སྙེད་མཁྱེན་པའི་ཤེས་བྱ་གཟིགས། བདེ་ཆེན་རྡོ་རྗེ་ཀུན་ལ་གསོལ་བ་འདེབས། སེམས་དཔའི་ཕུར་པར་ལྟ་ན་སྡུག་པའི་སྐུ། བདེ་ཆེན་གཟི་བརྗིད་སྟོང་གིས་ལམ་མེ་བ། དྲན་པའི་མོད་ལ་དངོས་གྲུབ་རྣམ་གཉིས་སྟེར། ཡིད་བཞིན་ནོར་བུ་ཁྱེད་ལ་གསོལ་བ་འདེབས། ཕྲིན་ལས་དགེ་བ། ཕྲིན་ལས་རྒྱལ་བ་ཀུན་དང་མཉམ་སྦྱོར་གྱི། ཉམ་ཐག་ནད་པའི་ཚོགས་ལ་རྗེས་བརྩེ་བའི་གསུང་གིས། ཕྲིན་ལས་གང་བྱེད་སོ་སོར་སྨིན་པའི་རྒྱལ་པོ་ཁྱེད་ལ་གསོལ་བ་འདེབས། འཇམ་དཔལ་དཔའ་བོས་རྗེས་བཟུང་རིག་པའི་གནས། ཀུན་མཁྱེན་མུ་སྟེགས་རྒོལ་བ་རྩོད་པའི་ཚེ། ཞབས་པད་འཛིན་མའི་ཁྱོན་ལ་ཉེ་བར་གཟིགས། མཁས་པའི་སྐྱེས་མཆོག་ཁྱེད་ལ་གསོལ་བ་འདེབས། མི་བསྐྱོད་ཞི་མཛད་མགོན་པོ་ལ་སོགས་པ། འགྲོ་དང་མཚུངས་པའི་ཐུགས་རྗེ་མི་གཡོ་ཁྱེད་ལ་མ་ཐུབ་པའི་བདེ་སྐྱིད་དབང་དུ། གྲུབ་པའི་དབང་ཕྱུག་ཁྱེད་ལ་གསོལ་བ་འདེབས། པདྨ་འབྱུང་གནས་མགོན་པོ་ཀླུ་སྒྲུབ་དང་། མཚོ་སྐྱེས་གཞོན་ནུ་མཉམ་མེད་དྭགས་པོ་སོགས། གང་འདུལ་རོལ་པར་སྟོན་པ་ང་ཉིད་ཀྱིས། བདེན་པའི་ཞིང་མཆོག་རྣམས་ལ་གསོལ་བ་འདེབས། མི་ལ་མི་འགྱུར་རྒྱལ་བའི་ཡེ་ཤེས། ཐིག་ལེ་ཆུང་ཚེ་གཡོ་བ་མེད་ཅིང་འདུད། སྣ་ཚོགས་གྲུབ་པའི་རོལ་པ་ཅི་དང་ཅི། གང་འདུལ་མི་མངོན་རྣམས་ལ་གསོལ་བ་འདེབས། བདེ་མཆོག་ལུགས་ཀྱི་ཆོ་འཕྲུལ་གསོལ་བ་བཏབ། འཇིགས་བྲལ་གསང་སྔགས་ཟབ་མོའི་སྨིན་གྲོལ་གྱི། སྐལ་ལྡན་གདུལ་བྱའི་ཚོགས་རྣམས་རྗེས་བཟུང་སྟེ། རྫུ་འཕྲུལ་སྣ་ཚོགས་སྟོན་ལ་གསོལ་བ་འདེབས། གང་འདུལ་དེ་རྣམས་ཕན་དང་བདེ་བའི་སྒོ། ཇི་སྙེད་སྣང་བར་དེ་ནི་ཚུལ་གྱིས་གོ། ཐུགས་རྗེ་ལུས་རྟེན་མཁའ་སྤྱོད་དེ་བཞིན་དུ། ངོ་མཚར་སྒྱུ་མར་སྟོན་ལ་གསོལ་བ་འདེབས། ཡེ་འདྲེན་ཞིང་ལ་ལུས་རབ་སྤྱོད་པ་ལས། གང་ཉིད་ཡུད་ཙམ་དྲན་པ་དྲིན་ཆེ་ཞིང་། ཞབས་བརྟན་གསོལ་བཏབ་ངེས་པར་ཚེ་བརྟན་ཞིང་། ཞི་བྱེད་བསླུ་མེད་སྩོལ་ལ་གསོལ་བ་འདེབས། སྲིད་ཞིའི་རྒྱལ་བའི་ཐུགས་རྗེས་རབ་གཡེངས་ན། ཡེ་འདྲེན་འཁོར་བ་རྨི་ལམ་སྐྱོབ་པའི་ཕྱིར། སྲིད་ཞིའི་རྒྱལ་བའི་ཕྲིན་ལས་ང་ཡིན་པས། བྱིན་རླབས་སྙིང་རྗེས་སོམས་ལ་གསོལ་བ་འདེབས། བདེ་གཤེགས་མགོན་པོ་ཁྱོད་ལ་སྙིང་ནས་ནི། མི་འདོད་དོན་ཞིག་ཐོབ་པའི་གསོལ་འདེབས་ན། ཡེངས་མེད་ཐུགས་ཀྱི་ཉི་ཟླ་འདི་ཉིད། བྱིས་པའི་ངན་པ་བདག་ལ་སྐྱབས་མཛོད་ཅིག། ལས་ངན་སྒྲུབ་པའི་བུ་ཚ་སྟོན་པ་དག། རང་གི་ཉེས་པའི་སྲིད་ཞིའི་རྒྱལ་བ་ཡི། ཕྲིན་ལས་སྤྱོད་པའི་ཡུལ་དུ་མ་གྱུར་ཅིག། རྒྱལ་བའི་ཡེ་ཤེས་བདག་ལ་ཐུགས་རྗེས། དེ་ལས་རེ་ས་སྐྱབས་གནས་གཞན་མེད་པས། མཁྱེན་བརྩེ་ནུས་པའི་ཡེ་མཐའ་གཉིས་རིགས་གསུམ་དང་དབྱེར་མེད་བླ་མ་དབྱེར་མེད་འགྲོ་བ་ཡི་མགོན་པོ་རྗེ་བཙུན་རྡོ་རྗེ་མ་རྡོ་རྗེ་བདག་གིས་ནམ་མཁའ་ཇི་བཞིན་དུ་གྱུར། ཁྱད་པར་སྐབས་མེད་སྡུག་བསྔལ་གྱུར་པ་ལ། ཕན་པའི་སྙིང་རྗེ་ཐམས་ཅད་ཐུགས་སུ་ན། མཁྱེན་ནས་བརྩེ་བའི་དབང་བསྐུར་བདག་ལ་སྩོལ། འདི་ནི་བྱང་ཆུབ་སྙིང་པོར་གཤེགས་པའི། དྲི་མེད་རིགས་ཀྱི་བདག་པོར་གྱུར་ནས། གུས་པ་ཀུན་འདྲེན་དངོས་གྲུབ་ཡིད་བཞིན་དུ། མགོན་པོ་ཁྱེད་དང་དབྱེར་མེད་འགྲུབ་པར་ཤོག། དགེ་བ་འདི་ཡིས་མྱུར་དུ་བདག། སྨན་པའི་རྒྱལ་པོ་འགྲུབ་གྱུར་ནས། འགྲོ།